ཀུན་ཁྱབ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཟླ་བ་གཅིག་ཙམ་གྱི་མཛད་འཆར་ཆེད། དེ་རིང་ཕྱི་ཚེས་16ཉིན་གནས་མཆོག་རྡོ་རྗེ་གདན་དུ་ཞལ་ཐང་རྒྱས་ཤིང་སྐུ་གཟུགས་གསལ་ཐང་ངང་ཞབས་སོར་བདེ་བར་འཁོད་གནང་སོང་བ་དང་། ད་རང་ག་ཡ་གནམ་ཐང་དུ་མ་གྷ་དྷ་ཁུལ་གྱི་སྤྱི་ཁྱབ་བམ་ཀ་མི་ཤི་ནར་ལྕམ་བསྟན་འཛིན་ཉི་མ་བིན་དེ་ཤྭ་རི་མཆོག་གིས་དབུས་པའི་ཉེན་རྟོག་པའི་དཔོན་DIGཝི་ནེ་ཀུ་མར་མཆོག་དེ་བཞིན་ཁྲིམས་དཔོན་སྐུ་ཞབས་ཨ་བྷི་ཤེག་སིང་མཆོག་སོགས་ས་གནས་ཀྱི་གནད་ཡོད་མི་སྣ་ཚོས་སྣེ་ལེན་གཟབ་རྒྱས་ཞུས་པའི་རྗེས། ཕོ་བྲང་གི་ཕེབས་སྒོ་བར་ལྷན་རྒྱས་ནས་གདན་འདྲེན་ཡང་ཞུས་གནང་སོང་། ད་ལན་གྱི་ཆོས་འབྲེལ་ཆེད་བཅར་མཁན་དང་གནས་སྐོར་ལ་ཕེབས་པའི་ཕྱི་ནང་གི་ཆོས་ཞུ་བ་ཚོའི་ཕེབས་ལམ་གཡས་གཡོན་གཉིས་ཀར་ཕྱག་ལ་དྲི་ཞིམ་བདུག་སྤོས་དང་དཀར་གཙང་མཇལ་དར་སོགས་བསྣམས་ཤིང་ཕེབས་བསུ་ཞུ་བཞིན་འདུག་པས། ཕྱི་ནང་གང་ས་ནས་ཕེབས་པའི་བོད་མི་ཁག་ཅིག་ལ་བཀའ་འདྲི་ཞུ་སྐབས། ད་ལྟ་སྐུ་མདུན་ཆོས་ཀྱི་ནང་དེ་ཨ་ནི་ད་མངའ་སྡེ་གཞུང་གི་ད་དཔེ་གྲ་སྒྲིག་ཡག་པོ་རེད་ཤག་མོ་ཆེབ་གྲོགས་ཤིག་ད་ཞེ་པོ་ཅིག་འདུག་ག་དཔེ་རང་རེད། དེ་འདྲའི་དངོས་གནས་སྐལ་བ་བཟང་པོ་ཞེ་པོ་རེད་ཤག་ཨ་ནི་ཕེབས་བསུ་ལ་བཅར་བ་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་ཤོག་བོད་དུ་ཡབ་སྲས་མྱུར་དུ་ཡོང་བར་ཤོག་ཨ་འདི་སྨོན་ལམ་རྒྱག་པ་ཡོང་བ་ཡིན། མོ་མོ་རྡ་རམ་ས་ནས། གཞི་རྩའི་མཛད་འཆར་ཡོངས་གྲགས་གནང་བར་གཞིགས་ན། ད་ལན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་12པ་དང་དང་པོའི་ནང་ཟླ་བ་གཅིག་ཙམ་གྱི་མཛད་འཆར་ཞིག་དང་། གཞན་ཡང་སྤྱི་ཟླ་2པའི་ནང་ཆོ་འཕྲུལ་དུས་ཆེན་དང་བསྟུན། བདག་ཅག་གི་སྟོན་པའི་འཁྲུངས་རབས་ཀྱི་ཆོས་འབྲེལ་དེ་བཞིན་གནས་མཆོག་རྡོ་རྗེ་གདན་དུ་གནང་གཏན་འཁེལ་ཡོད་སྟབས། ད་ལན་ས་གནས་སུ་མགོན་པོ་གང་ཉིད་ཀྱི་སྐུའི་སྲུང་བྱའི་ཐད་དམིགས་བསལ་ཐུགས་སྣང་དང་སྲུང་བྱ་དམ་པ་ཡོད་པ་མངོན་གསལ་དོད་པོ་འདུག་ལ། ད་ལྟའི་ཆར་མཛད་འཆར་ཡོངས་གྲགས་ཟིན་པའི་ཁྲོད་ཕྱི་ཚེས་19ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ནས་རྒྱང་ཐག་ཀི་ལོ་མི་ཊར་4ཙམ་གྱི་སར། ཀིརྟི་བྱེས་པ་གྲྭ་ཚང་གི་ཀིརྟི་སྒར་བསམ་ཡས་གླིང་ཅེས་པའི་ཆོས་སྒར་ཞིག་གསར་བཞེངས་གནང་འཆར་ཡོད་པ་དེར་ཆིབས་བསྒྱུར་གྱིས། བྱམས་མགོན་བླ་མ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོའི་ཐོག་ཉིན་གྲངས་གསུམ་གྱི་རིས་མེད་ཀྱི་བགྲོ་གླེང་གི་དབུ་འབྱེད་མཛད་སྒོར་དབུ་བཞུགས་གནང་རྒྱུ་རེད་འདུག་པ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སང་ཉིན་བདག་ཅག་གི་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་སའི་གནས་མཆོད་རྟེན་རིན་པོ་ཆེའི་དྲུང་དུ་གནས་གཟིགས་སུ་ཕེབས་གཏན་འཁེལ་འདུག་གནས་མཆོག་རྡོ་རྗེ་གདན་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།